ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཟ་ཁང་ཆེན་པོ་ཅིག་བ་དེ་ལ་བསྡད་ཡོད་ད། ཨ་ནི་དེ་བ་མི་སུ་གཅིག་མི་འདུག་ང་རང་གཅིག་པུ་ཅིག་ཡོད་ལ། ཨ་ནི་དེ་རིང་སེམས་པ་དེ་ཅིག་སྐྱོ་བསྡད་ཀྱི་འདུག་ཞུ་འདུག་ད་ང་ཐག་རིང་པོ་ག་ཚད་དེ་ག་ཚད་ཐག་རིང་པོ་ག་ཚད་དུ་འགྲོ་ནས་སབ་སི་ཀ་རའི་བར་དེ་ཡ་ཞེ་དྲག་འཕར་ཡ་མི་འདུག་ད་ང་ཕར་ཚུར་ཐག་རིང་པོ་འགྲོ་ཡི་དེ་གཙོ་བོ་ཁྱོད་ཚོ་གི་ཡ་ཨ་ནི་སབ་སི་ཀ་རའི་བར་དེ་ཡག་པོ་འགྲོ་ཡི་དེ་འདི་ཆེད་དུ་འགྲོ་གི་ཡོད་ར། སྐུ་མཁྱེན་དེ་ནས་མ་བྱས་ང་ལ་ནས་སཔོ་ཊི་དངོས་གནས་བྱེད་རོགས་བྱེད་ད་ཁྱོད་ཚོས། ད་དེ་རིང་ཁ་ལག་དེ་ཞིམ་པོ་བྱུང་། སབ་སི་ཀ་རའི་བར་ཡག་པོ་མེད་ན་ང་ཁ་ལག་དེ་མ་སྟབས་ཀ་ས་ད་ཁ་ལག་དེ་ཞེ་དྲག་ཟ་ཐུབ་མི་འདུག་ཟ་ཐུབ་མི་འདུག་མཆོད་ཐུབ་མི་འདུག་ཡ་ཡ་ཨ་ནི། དེ་རིང་མ་ག་ལེ་ག་ལེ་ང་ཨ་ཇན་ཏ་ལ་འགྲོ་གི་ཡོད། ཨ་ཇན་ཏ་འགྲོ་ནས་ང་ཚོ་ཕལ་ཆེན་པོ་དང་འདྲ་བ་མང་པོ་ཐུག་འགྲོ། ཁོ་རང་ཆ་ཤས་ནས་འགྲོ་འགྲོ་ཁྱེར་འགྲོ་གི་ཡོད། ཨ་ནི་ད་ནི་རེད། ཅི་དོ། Hello guys, welcome back to my YouTube channel. ཨ་ནི་དེ་རིང་བསོད་ནམས་ལགས་ཀྱི་24་ཨ་ནི་ཧུབ་ལི་ལ་སླེབས་ཡོད། ཨ་ནི་ཁྱེད་ཚོ་ག་ལེ་ག་ལེ་ཨ་ནི་ག་བ་སླེབས་ཡིན་པ་ཁྱེད་རང་ཚོ་ལ་ཨ་ནི་ག་ལེ་ག་ལེ་དེ་ནས་ཨ་ནི་ཞིག་ཁྱེད་ཀྱི་བ་ཆེ། ཨ་ནི་དེ་རིང་ང་བི་ཉ་བུ་མོ་དེ་སླེབས་ཡོད་དེ་མཉམ་དུ་བྱས། ཨེ་སི་རེད་ས། ཨ་ནི་བི་ཉ་བུ་མོ་དེ་དེ་རིང་ཐུག་བྱས་ང་དེ་ནས་མཉམ་དུ་འགྲོ་དེ་བྱས་ང་ཚོ་ཉིན་གུང་ཁ་ལག་དེ་ཟ་ཚར་ཡིན། ལགས་སོ། ཨ་ནི་གཞས་གཅིག་ལ་སྐུ་མཁྱེན་ད་ཁྱེད་ཚོ་ཆུ་ཚོད་ཅིག་གཟིགས། ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་འཁྲུངས་སྐར་ལོ་དགུང་ལོ་90་འཁོར་བའི་ད་དངོས་གནས་འཁྲུངས་སྐར་ཅིག་ད་ལོ་དམིགས་བསལ་གྱི་ཅིག་ཡོད་རེད། འདི་དང་སྟབས་བསྟུན་ནས་ང་རང་གི་སབ་སི་ཀ་རའི་བར་དེ་1500་ལོངས་སོང་སྟེ་དེ་ལས་དྲ་རྒྱ་ཅིག་བཏང་ཡ་གི་ང་རང་ལས་ཐབས་ཤེས་འགྲོ་བྱས། ཁྱེད་ཚོ་ཡིན་ནའི་དེ་སབ་སི་ཀ་རའི་བར་དེ་ཤུགས་རྒྱབ་རོགས་བྱས་ཟེར་ཞུ་གི་ཡིན། ཨ་ནི་ངའི་སབ་སི་ཀ་རའི་བར་དེ་1500་ལོངས་ཡ་གི་རེ་བ་དང་འབད་བརྩོན་ཞུ་གི་ཡོད་ཟེར་ཞུ་གི་ཡིན། ང་ཚོ་ད་དེ་སབ་སི་ཀ་རའི་བར་དང་ངའི་ལྟད་མོ་ལྟ་ཆེད་དུ་ང་འུ་ཅུ་ཡང་དངོས་གནས་ག་ས་ག་ས་འགྲོ་དགོས་བྱེད་ཀྱི་འདུག་ཨ་ནི་ཁྱེད་ཚོ་ཡིན་ནའི་ང་ལ་སྔོན་མ་ཡང་རོགས་རམ་བྱེད་ཀྱི་འདུག་ད་ནས་ནས་རོགས་རམ་བྱེད་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། བ་ད་ཇ་འདི་ཇ་འདི་ཡང་ཡག་པོ་ཡོད་ད་དེ་བ་ཇ་ཨེ་ཡོད་ད། ཨ་ཅི་ན་ལེ་སོ། ཐོག་ནམ་བར་བཞི་པ་ལ་ཡོད་ས་ནས། ཨ་ཅི་ན་ཐོག་ནམ་བར་བཞི་པ་བྱས་དེ་ནས་འགྲོ་དེ་ཡོད་ཆེ། དེ་ང་རང་ག་ཅིག་གྲོགས་པོ་རེད་དེ་ཨ་ཅི་ན་གི་མེན། ཨ་རམ་ཨ་རམ་ཨ་རམ། གང་པ་ཨ་རམ་ཨ་རམ། ད་ཁོ་རང་དེ། དེ་རིང་སྦྱིན་བདག་ལ། ཡང་ཉིད་ལ་འགྲོ་དེ་ཤི། དེ་གང་ཟག་ང་རང་གི་སྤུན་ཉེ་རོགས་ཤིག་རེད། དེ་དགེ་བཤེས་ལགས་ཤིག་ཡིན། ལགས་སོ། ཐོག་ག་ཚོད་འགྲོ་ཡིན་ན་གང་ཞིག་ཅིག་གནས་པའི་གནས། སེམས་སེམས་ཉེ་གི་ར་མེད་མོ། དེ། ད། ཡ། ལས་ས། ད་རུམ་ག་བ་རེད་རུམ། རུམ། 322། 422 ས་རུམ། 422 ལ་ཡོད་ས། ལགས་སོ། ཏན་ཏན་ཏན། ཨོ་བཀྲ་ཤིས་བདེ་ལེགས་ཉི་མ། བཀྲ་ཤིས་བདེ་ལེགས་ཉི་མ་བ་མིང་། ཨོ་བཀྲ་ཤིས་བདེ་ལེགས་ཏེ། ད་ངས་ཡ་ཅིག་དགེ་ཕྲུག་གསར་པ་རེད་བྱས། དགེ་ཕྲུག་གསར་པ་ཁྲིད་འགྲོ་གི་ཡོད་བྱས་ལགས་སོ། ཡ་ཡ་ད་རུམ་ལས་ས། ཏེ་བསོད་ནམས་ལགས་ཀྱི་24། ཏན་ཏན་ཏན་ཏན། ཡ་ཡ་ད་བསོད་ནམས་ལགས་ཀྱི་24་ད་དེ་ཨ་ལོ་ཚེ་ནས་ད་ཡང་མི་འདིར་མ་འགྲོ་གི་འདུག་ད་ཅིག་བྱས་མི་འདུག་ཨ་ཅིན་ད། ཨ་ཅིན་ད་རུམ་ལས་དེ་ཡོད། ད་དེའི་རུམ་འདི་ལ་ཁྱོད་རང་ཚོ་དཔེ་ཡག་པོ་འདུག་ད། གཙོ་བོ་ཚོ་ང་དེ་ཚོ་རང་རེད་ཤག་མི་སྐྱོ་བོ་དེ་ཚོ་དེ་ཚོ་རང་རེད་ཤག་ད་མི་སྐྱོ་བོ་དེ་ཚོ་ད་འདི་འདྲ་རུམ་ལ་བསྡད་ནས་སྐྱོ་བོ་འདྲ་ཞིག་འདུག་ད་དེ་རིང་འདི་ནས་མར་ཐོན་འགྲོ་གི་ཡིན་ད། ད་ཐོན་ཆེ། ཊི་ཝི་ཨེ། ཊི་ཝི་དེ་ནད་པ་རེད་ཤག་ཊི་ཝི་ནད་པ་རེད་ཤག་ལ་ཊི་ཝི་དེ་ཁོ་རེད་ཤག་ཊི་ཝི་ན་ཤག་ད་ཁོ་སྨན་བཅོས་བྱས་རེད་ཤག་ད་འདི་བྱས། ག་ཅི་གོ་མ་ལོག་ཡིན། ཏོག་མོ་བ། ལུག་དང་མ་ར་སུ་ཡིན་མེད་ཅེ། ལུག་དང་ལུག་དང་། ཆུར་བུད་དོ་དོ་བ། ཆུར་ཐ་ལི་ཡོད་དོ། ཆུར་བུད་ཐ་ལི་ཡོད་དོ་ཉེ། ཨི་རེ་གམ་ཐབ་ཏུ་ཉེ་ར་ཟེར་རོ། ཆུ་རུ་བཏང་དང་ཐབ་ཏུ་ཉར་རེད། བཏང་དང་ཁ་ལི་ཡོད་དུ་མི་ཆུ་རུ་ཆུ་རུ་ཀི་ལོར་ཀ་ཆུ་རུ་ཀི་ལོར་ཀ་གོ་ཡོད་དུ་ལ། སྟོང་ལ་དེ། ལ་མ། སྟོང་ལ་དེ་ནས་དེ་རྒྱལ་དེ་མ་འོན། དུ་ཆེ་འོ་ད། ད་ད་ད། ཞོག་ཉེ་ག་ཅོ་ལོ། ཁྱེད་ཀ། ཁྱེད་ཀ། ཤུགས་ཞོག་ལོ། ཁྱེད་ང་ལ། སྐྱེ་སང་ད་བ་ཞོག་ཉེ། ཡ་ཡ། ཅི་འོ་ཟེར་ཟེར་མ་སོང་བ་ཡ། ཡིག་ལེ་བས་མ་རེད། ད་འོ་ཚོ་མིན་ན་ད་མིན་ན་ཞོག་ལོ་འདི་ཟེར་མ་སོང་གི་ནི། དགའ་ལྡན་ན་འོ་ཚོ་ད་ཅིག་ན་མོ་འུ་གཉིས་ལ་ཉེ། དགའ་ལྡན་སླེབས་མྱོང་མེད་ས་ཁོ་རང་འདི་ཅིག་དང་པོ་ཆུང་ཆུང་འགྲོ་ཞུ་གི་ས་རེད། འདི་ཁོ་རང་སྐྱེ་བ་བཟང་པོ་རེད་ལས་ད་ཁོ་རང་སློབ་སྦྱོང་དཔེ་ཡག་པོ་རེད་ཤག་སོ་སོ་ད་མོ་འདི་དེ་འདྲ་དགོས་རེད་ཅིག་ཁོ་རང་ད་ཁོ་རང་འགྲོ་ཡས་ཀྱི་ལས་ཅིག་སྐལ་བཟང་རེད་ད། སྐལ་བཟང་གས་རྒྱག་ད། क्या बात है, आज तो बहुत स्मार्ट हो गया ཡོང་སོང་ཡ། དེ་རིང་ད་ག་ཚར་དེ་རིང་དེ། དེ་ཚོ་འདི་དང་། ཡ་ད་འགྲོ་ཡ་རེད་ཤག་ད། བསོད་ནམས་ལགས་ཀྱི་24་ད་འགྲོ་གི་ད་ལོ། ཡ་ཡ། ག་ནས་འདུག་ད། རྫིག་པོ་དེ་ཡོད་མ་རེད། ག་ནས་འདུག་ད་དེ་རིང་དེ་སེན་སན་ལོ་གཅིག་ཟེར་ད། རྗེས་མི་འདུག་ཤོག་ཤོག་ལམ་འདུག་ཀི་ལོ་དེ་ཀི་ལོ་ས། ཐོག་གསུམ་པ། གཉིས་པ། གཅིག་པ། གཅིག་པ། གཅིག་པ་མི་ཆ་ན་ཡི་གེ་ག Two. One. कैसे है? Welcome back to Sonam YouTube channel. ठीक ठाक है ना आप? मेरा पापा भी यहाँ है आज, देखो मेरा पापा। ओए पाला, पाला, ओए पाला, ओए पाला। पाला क्या है? हाँ जी, ले ना। अब मेरा पापा जी से, पापा आप लोग क्या फर्क है? एक ही है ना? Thank you. कल आ रहे हो, बाय। ཏུ་གང་ད་དེ་ནི་ཡ་འགྲོ། ད་དེ་རིང་ང་དེའི་གདོང་ལ་འཇུ་ཡ་ཅིག་ཉལ་རེད་ཅེ། ད་ཁོ་ཚོ་ཅིག་ཅིག་བཟོ་དགོས་འདུག་ས། ལགས་སོ། ད་ང་ཀེམ་ར་ནང་མང་པོ་འདོན་དགོས་འདུག་ཨ། སྤྱི་བཏང་ནས་གྲྭ་བ་དེ་ནས་འཇུ་ཡ་དེ་མ་རེད་ཤི་ནས་ད་དེ་ཅིག་ཉི་མ་གི་དཀའ་ལས་ཡོད་རེད་ས་ཉི་མ། དེ་ཀྲིམ་ཅིག་བྱུག་དགོས་རེད་ས་དེ། ད་ང་རང་སྤུན་ཀྱག་དེ་འཕྲོ་བརླག་གི་འདུག་དེ་ཉི་མ་ལས་དེ་སོ་སོ་གདོང་དེ་དེ་སེབ་ཊི་ཡོད་རེད་ས། སྤྱི་བཏང་ང་དེ་འདྲ་འཇུ་ཡ་དགའ་བོ་དེ་མེད། कितना है इसका? 350। 350। हम 600 दे दे ना। 200, 200, 200, 200, 400। ད་འདི་གཅིག་བྱུག་ཡ་རེད་བྱས་ཏེ། གདོང་ལ་ཡ་དེ་ཡག་པོ་ཡོད་རེད་ཅིག་ལབ་ཀྱི་འདུག Monster, Red Bull। अभी थोड़ा ठंडा भी बंद भी गया। जिंदा ला भाई। बस तो सोनम लकी24यूट्यूब चैनल थोड़ा देख लीजिए प्लीज यार आप लोग। मेरे साथ एक छोटा भाई भी एक है, वो बहुत खुशी से आ रहा है। देखो, वो गुम्बा जा रहा है ना, इसलिए तो खुशी से आ रहा है। ལགས་སོ། ད་ཁོ་རང་ང་ཚོ་ལུང་པ་ཁྱེད་ལུང་པ་ནང་རེད་ཤག་འདི་ནས་མ་ང་ཚོ་མཉམ་དུ་འགྲོ་དེ། ཡ་ཡ། ལགས་སོ། ཨ་ནི་ད་ང་དེ་ཌེ་གུན་ལོ་ཇི་ལ་འགྲོ་གི་ཡོད། ཡ། ཨ་ཡ་ད་ལས་སོ། དེ་མོ་ཊ་དེ་དེ་ཤག་ཡོད། མོ་ཊ་དེ་ཤག་ཡོད། ཨ་ནི་དེ་ནས་མ་ད་ཐོན་འགྲོ་གི་ཡིན་ད་ང་ཚོ་མཉམ་དུ། ལགས་སོ། དེ། ད་འགྲོ་རོགས་བྱེད་དེ་ཡོད་ད། ལགས་སོ། ཡ་ཡ། हम लोग फिर जा रहे हैं, फिर यहाँ से देखो। पीछे मत देखो ना, हम देख सकते हैं आप। पीछे देख सकता है, फिर आगे भी देख सकते हैं, समझा? किसको? बहुत ट्रैफिक है, क्या करूँगा अभी? कैसे जाएगा फिर? आगे गाड़ी है ना, आगे वाला जो क्या आदमी है क्या? क्या करी जाए? अभी क्या होया इतना? हुबली में बहुत ट्रैफिक है। ལམ་གང་ས་ག་དེ་ཤ་ཅེ་ཅེས་མི་འདུག ओके। या। तो गाइस, आप देख सकते हैं हमारा सिस्टर के संग आ रही है और हमारा गेनला लपसंग लक्की24, सनम लक्की24। क्या कर रही है लाइन के अंदर? हाँ, एकदम एग्जैक्टली हो गया। आप जाएंगे रेगुलर में क्या मिलता है आज? हम जाएंगे ངས་ང་ཕ་ཆོས་འགྲོ་ཡོད་དེ། ལགས་སོ་ལ། ཅ་ལག་དག་འདུག་འདུག་བྱས་ཏེ། ཁོ་རང་ཡིན་འགྲོ་གི་རེད། ད་འགྲོ་གི་ད་ད། དེ་རིང་ང་དེ་ཧམ་ངོ་དེ་རྙིང་པ་དེ་དེ་ལ་བཞག་ར། དེ་གསར་པ་དེ་གོན་ཁྱེར་འགྲོ། དེ་རྙིང་ཆད་འགྲོ། དེ་མི་འདུག་ད་དེ་ཚར་ཚར་ཞིག་ར། ད་ད། རྙིང་པ་རྙིང་པ་རེད་ཤག་ཅེས་གོང་ཆེན་པོ་སྤྲད། གོང་ཆེན་པོ་སྤྲད་ཤག་1500་རེད། དེ་ཡག་པོ་འདུག་དེ་དེ་ལ་བཞག་དེ་ཁྱེར་འགྲོ། ཅི་ཅི་མ་ལབ་པ། མི་གཞན་ཚོ་ལབ་ཡ་མ་རེད་ད། ང་བསོད་ནམས་ལགས་ཀྱི་24་YouTube channel ལ་རྡུང་མ་རྒྱག་དེ་ལ་ཡོད་ད། གཞན་གྱི་དེ་ཁོ་རང་མ་ཟ། ཡ་ད། ད་དེ་རིང་ཅ་ལག་དེ་ད་ནི་ངའི་ར་མ་ཟ་ད། ད་ག་ལེ་ག་ལེ་ད་འདི་ད་ངས་ག་འདི་ན་ཁྱོད་ཚོ་ལ་སྟོན་སྟོན་པ་འགྲོ་ཞིག་རེད། ད་ག་ལེ་ག་ལེ་དེ་རིང་མ་ན་ཁྱོད་ཚོ་ལ་ཟེར་གི་ཟེར་གི་མ་རེད། ལགས་སོ། ཁོང་ཚོ་ཅ་ལག་ལ་ད་དང་ད་ཞིག་མི་རེད་ཤག